ལགས་སོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། ང་དང་ད་ལྟ་རྒན་ཚེ་དབང་ལགས་གཉིས་སྡུག་བསྔལ་དང་ལེན་གྱི་བཟོད་པའི་སྐོར་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན་ད། དང་པོ་འདི་ང་ཚོ་གྲོས་བསྡུར་མ་བྱས་པའི་གོང་ལ། སྡུག་བསྔལ་དང་ལེན་གྱི་བཟོད་པ་ལབ་ན་ག་འདྲ་ཞིག་ལ་ལབ་ཀྱི་ཡོད་ན་རྒན་ཚེ་དབང་ལགས། སྡུག་བསྔལ་དང་ལེན་གྱི་བཟོད་པ་ལབ་ན་ད་དཔེ་ལས་སླ་བོ་ར། དཔེར་ན། མི་ཕ་རོལ་བ་དེ་ཚོ་གིས་ཁྱེད་རང་ལ་སྡུག་པོ་བཏང་ཡོང་གི་ཡོད་ན་རེད་བ། སྡུག་པོ་དང་མི་དགའ་བ་བྱེད། རྡུང་རྡེག་དང་གཉའ་གནོན་དང་བཤུ་གཞོག་དང་ཨ་ནི་ཅིག་མཐོང་ཆུང་བཏང་ཡོང་གི་ཡོད་ན། ཁྱེད་རང་བཏང་མཁན་དེ་ལ་བསམ་བློ་བཏང་ནས། བཏང་མཁན་དེའི་ཁོང་ཁྲོ་ཞེད་སྣང་དེ་ལ་བསམ་བློ་བཏང་ནས། ཨ་ནི་ཕར་རང་བཞིན་གྱིས་ཕར་སྙིང་རྗེ་སྐྱེ་རེད་བ། ཁོང་ཚོའི་གི་ཁོང་ཁྲོ་དེ་གི་སྡིག་པ་དེ་ང་ལ་ཡོང་བ་ཤོག་བསམ་པ་དེ་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་རེད་བ། སོ་སོའི་བཟོད་པ་སྒོམ་པར་བྱེད་པ་དེ། ལགས་སོ་ལགས་སོ། མི་གཞན་དག་གི་སྡུག་བསྔལ་དེ་སོ་སོ་དང་དུ་ལེན་པ་ལ་གོ་ར། འདི་ལ་ནི་ང་ཚོ་གི་བཟོད་པ་སྒོམ་པ་དེ་ལ་གོ་ར། ལགས་སོ། ད་འདི་ང་ཚོ་གི་འགོ་མ་བཙུགས་གོང་ནས་ག་རེ་ཅིག་ཧ་གོ་འདུག་ཞུ་བ་ཡིན་ན། དེ་ཡང་ང་ཚོས་ག་ནས་འཕྲོས་རེད་ལབ་ཡ་ཞུ་ར། སྡུག་བསྔལ་དང་ལེན་གྱི་བཟོད་པ་འདི་ཅིག་ཧ་གོ་ཡ་གལ་ཆེན་པོ་འདྲ་མཐོང་སོང་ར། བྱས་ཙང་ཨ་ནི་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ག་ནས་འཕྲོས་རེད་ཞུ་བ་ཡིན་ན། གཉིས་པ་སེམས་དེ་བསྐྱེད་ནས་ཇི་ལྟར་བྱ་བ་ལ་གསུམ་འདུག་དང་པོ་དེ་གཞན་དོན་སྒྲུབ་པའི་ཡན་ལག་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས། གཉིས་པ་དེ་རང་རྒྱུད་སྨིན་པའི་ཡན་ལག་ཕར་ཕྱིན་དྲུག་གི་ཉམས་ལེན། གསུམ་པ་དེ་རྒྱུན་དུ་བསླབ་པའི་གནས་གཞན་བསྟེན་པའོ། ད་ང་ཚོ་གི་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ག་ནས་འཕྲོས་རེད་ཞུ་བ་ཡིན་ན། གཞན་དོན་སྒྲུབ་པའི་ཡན་ལག་དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་ནས་འཕྲོས་པ་ར། དང་པོ་དེ། འདི་10་འདུག་ར། དབྱེ་བ། དབྱེ་བ་དང་པོ་དེ་ག་རེ་རེད་ཞུ་བ་ཡིན་ན། གཏོང་བར་བཟོད་པ་བྱས། གཉིས་པ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་བྱས། གསུམ་པ་དེ་མི་སྙན་པ་བཟོད་པ་སྒོམ་པ་བྱས། བཞི་པ་དེ་སྨད་པར་བཟོད་པ་སྒོམ་པ་བྱས། ལྔ་པ་ཁྱད་གསོད་ལ་བཟོད་པ་སྒོམ་པ་བྱས། དྲུག་པ་དེ་འགྲན་སེམས་ལ་བཟོད་པ། བདུན་པ་དེ་སྡུག་བསྔལ་དང་ལེན་གྱི་བཟོད་པ། ཁེངས་དྲེགས་སྤོང་བ། ཞེན་ཆགས་སྤོང་བ། གཏི་མུག་སྤོང་བ། རྒྱལ་སྲས། ད་འདི་ནས་གཉིས་པ་དེ་ཟེར་ན་སྡུག་བསྔལ་དང་ལེན་གྱི་བཟོད་པ་དེ་ནས་འཕྲོས་འདུག་ར། ལགས་སོ། ཨ་ནི་ད་འདི་རྗེས་ལ་ང་ཚོ་ག་རེ་ཧ་གོ་རེད་ཞུ་བ་ཡིན་ན། ད་ལྟ་ང་ཚོ་གི་རྒྱལ་སྲས་ཐོགས་མེད་བཟང་པོས་ཀྱིས་མཛད་པའི་ཨ་ནི་རྒྱལ་སྲས་ལག་ལེན་སོ་བདུན་མ་ནང་ལ་ཡ། རྩ་བ་ཤོ་ལོ་ཀ་འདི་མར་ཞུས་པ་ཡིན་ན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ། གང་དག་བདག་གི་མགོ་བོ་གཅོད་བྱེད་ནའང་། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། བདག་ལ་ལེན་པ་རྒྱལ་སྲས་ལག་ལེན་ཡིན། ལགས་སོ། ད་རྒན་ཚེ་དབང་ལགས་དེ་ཡི་འགྲེལ་བཤད་མདོར་བསྡུས་ཞུ་ན། བདག་ལ་ཉེས་པ་ཅུང་ཟད་མེད་བཞིན་དུ་ལབ་དུས་ད་སོ་སོ་ལ་ཅིག་ཉེས་པ་གང་ཡང་མེད་པ། དཔེར་ན་ད་ཅིག་ལུགས་དང་ལུགས་སྲོལ་ལས་འགལ་བའི་གི་ཉེས་པ་དེ་དང་ཨ་ནི་ཁྲིམས་ལས་འགལ་བའི་ཉེས་པ་གང་ཡང་མེད་པ་ཡིན་ན་ཡང་། དེ་མེད་བཞིན་དུ་ཁྱེད་རང་ལ་རྦད་ཁོ་རང་སྐྱོན་བཙུགས་ནས་ཁྱེད་རང་གིས་འདི་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད་ལ་ཉེས་པ་བཀལ་མཁན། ཡང་མིན་ན་ད་ཁྱེད་རང་མགོ་བོ་གཅོད་སོང་བ་ཡིན་ན་ཡང་ལབ་དགོས་རེད་བ། རྡོག་རྡོག་ད་ཁྱེད་རང་ཉེས་པ་ཁྱོན་ནས་ཡོད་མ་རེད། ཡིན་ནའི་ཁྱེད་ལ་སྐྱོན་འཛུགས་བྱས་ནས་ཉེས་པ་ཡོད་རེད་ལབ་ནས་ཨ་ནི་རྡུང་རྡེག་དང་ཨ་ནི་ཅིག་མ་ཉེས་པ་བྱེད་ཡ། འོ་དེ་ཚོ་ལ། སྙིང་རྗེའི་དབང་གིས་དེ་ཡི་སྡིག་པ་རྣམས། ཁོང་ཚོ་དེ་ག་འདྲ་བསམ་བློ་བཏང་གི་རེད། སྙིང་རྗེ་ཁོང་ཚོ་ཉོན་མོངས་དུག་གསུམ་འཕར་ནས་ཁྱེད་རང་ལ་ད་གནོད་པ་བྱེད་ཀྱི་ཡོད་རེད་བ། གནོད་པ་བྱེད་པ་དེ་སྙིང་རྗེ་སྐྱེ་གི་རེད་སོ་སོའི་ངོས་ནས། དེ་ཕར་སྙིང་རྗེ་སྐྱེས་ནས་དེ་ཚོའི་གི་སྡིག་པ་དེ་སོ་སོའི་ལ་དག་པར་ཤོག་ལབ་ནས་ཨ་ནི་དེ་འདྲས་ཅིག་གི་ཨ་ནི་བསམ་བློ་གཏོང་བ་དེ་ལ་ཨ་ནི་ལབ་དགོས་ཡོད་རེད་བ། དེ་ཨ་ནི་རྒྱལ་སྲས་ལག་ལེན་ཡིན། ལགས་སོ། ཨ་ནི་རྒན་ཚེ་དབང་ལགས་ངས་དྲི་བ་ཐུང་ཐུང་ཞིག་སྤྱིར་བཏང་གི་ད་ཁྱེད་རང་གིས་དེ་འདྲའི་མི་དེ་འདྲའི་མཐོང་མྱོང་ཡོད་པས། སྡུག་བསྔལ་དང་དུ་ལེན་པ་བཟོད་པ་སྒོམ་པ་དེ་འདྲའི་ལག་ལེན་དེ་ངས་མཐོང་མྱོང་མེད་ད། ཨ་ལས། དེ་དཀའ་ལས་ཁག་པོ་རེད་བསམ་གི་དེ་ཁྱེད་རང་བསམ་ན། དཀའ་ལས་ད་ཞེ་པོ་ཁག་པོ་རེད་བསམ་གི་མི་འདུག་ར། མཚམས་མཚམས་ང་ཚོ་འདི་རེད་བསམ་གི་འདུག་དཔེར་ན། ང་འདྲ་བོ་ཡིན་ན་ག་རེ་བསམ་གི་འདུག་ཟེར་ན་མི་གཞན་མས་ཧ་གོ་མེད་ད། མཚམས་མཚམས་ཨ་ནེ་གི་སོ་སོ་ལས་ད་སྐྱོ་བ་ད་ཡོད་མ་རེད། ཡིན་ན་ཡང་སོ་སོ་ཅིག་ག་དུས་ཡིན་ན་ཡང་དུས་རྒྱུན་དུ་ཆང་ཨ་རག་གཏོང་འདི་རེད་འདྲ་བོ་འགྲོ་དེ་འགས་ཀྱི་སོ་སོ་ལ་ཅིག་ལབ་པ་ཡིན་ན་ཡང་སོ་སོ་བསམ་བློ་ག་འདྲ་འཁོར་གི་འདུག་ཨ་ལས་ད་ཁོ་སྙིང་རྗེ་དུས་རྒྱུན་དུ་ཆང་ཨ་རག་འདྲ་བོ་བཏུང་དེ་འགས་ར་བསམ་ནས་ཅིག་ལབ་ཚིག་རྩུབ་པ་ཅིག་ལབ་པ་ཡིན་ན་རེད། ཁོ་རང་ཚོ་གི་འགྲམ་ལྕག་འདྲ་བོ་ཅིག་གཞུས་པ་ཡིན་ན་རེད། ཞེ་དྲག་ཁས་བསམ་གི་མི་འདུག་འོ་དེ་ལྟ་བུ་ལ་ལབ་དགོས་ཟེར་ར། ཨ་ལས། གང་ཞུ་བ་ནི་ཁོང་ཚོ་དུས་རྒྱུན་དེ་ད་ཅིག་མི་ཉེས་པ་རྐྱང་རྐྱང་བྱེད་དེ་གོ་ར། ལགས་སོ་ལགས་སོ། ལགས་སོ་ཐུགས་རྗེ་གནང་། ད་ད་ལྟ་རྒན་བེ་རི་འཇིགས་མེད་དབང་རྒྱལ་ལགས་ཀྱིས་ད་ལྟ་ཡིག་ཆ་འདི་ནང་ལ་དེ་འདྲས་ཤིག་བཀོད་འདུག་ར། འདི་ངས་ཅིག་མར་ཀློག་ཆོག་ཞེས། བདག་ཉིད་ལ་ཆོས་དང་འཇིག་རྟེན་གྱི་ཁྲིམས་ལུགས་གང་དང་ཡང་འགལ་བས་ར། ཉེས་པ་ཅུང་ཟད་ཙམ་ཡང་མེད་བཞིན་དུ་ཞེ་སྡང་གི་གཞན་དབང་དུ་སོང་བའི་སེམས་ཅན་གང་དང་གང་དག་གིས་བདག་ལ་བརྡེག་པ་དང་ མཚང་འབྲུ་བར་བྱས་པ་མ་ཟད། བདག་གི་མགོ་བོ་སོགས་ཡན་ལག་སྙིང་ལག་རྣམས་དུམ་བུར་གཅོད་པར་བྱེད་ནའང་སྙིང་རྗེའི་དབང་གིས་སྐྱེ་བོ་དེ་དང་དེ་ཡི་སྒོ་གསུམ་གྱི་སྡིག་སྒྲིབ་དང་དེ་ཡི་རྣམ་སྨིན་གྱི་འབྲས་བུ་དང་བཅས་པ་རྣམས་བདག་གི་རྒྱུད་ལ་དང་བ་ཆེན་པོའི་སྒོ་ནས་ལེན་པར་ནུས་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ནམ་ཉམས་ལེན་དེ་རེད་ལབ་ཀྱི་ཡོད་རེད་བ། ལགས་སོ། ད་འདི་རྒྱལ་ཚ་ལགས་ཀྱིས་ཅིག་ཀློག་གནང་དང་། བདག་ལ་དམ་པའི་ཆོས་དང་འགལ་བའི་ཉེས་པ་དང་འཇིག་རྟེན་པའི་ཁྲིམས་དང་འགལ་བའི་ཉེས་པ་གཉིས་ཀ་ཅུང་ཟད་ཅིག་མེད་ན་ཡང་། མི་གཞན་པ་གང་དག་ལ་གཞན་པ་ཚོ་ལ་ལབ་དགོས་དོ། ཉོན་མོངས་པ་ཞེ་སྡང་སོགས་སྐྱེས་ནས་ང་ལ་སྐད་ཆ་ངན་པ་བཤད་པ་དང་རྡུང་རྡེག་བྱེད་པ་ངའི་མགོ་བོ་གཅོད་ཡ་ཡིན་ན་ཡང་དེ་ལ་ཁོང་ཁྲོའི་སྒོ་ནས་ཁོང་ལན་མི་སློག་པ་མ་ཟད། ཁོ་རང་ཚོའི་སྡིག་པའི་འབྲས་བུ་རྣམས་ང་ལ་ཡོང་བར་ཤོག་ཅེས་སྨོན་ལམ་བཏབ་ནས་གཞན་གྱི་སྡུག་བསྔལ་དང་དུ་ལེན་པ་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་ལག་ལེན་ཡིན་ཞེས་པའོ་ལབ་དགོས། ད་ནི་ཚིགས་བཅད་དེ་གི་འགྲེལ་བཤད། ལགས་སོ། ཨ་ནི་རྒྱལ་ཚང་ལགས། ད་འདི་ད་ང་ཚོ་མི་དཀྱུས་མ་འདྲ་བོ་ཞིག་ཡིན་པ་ཡིན་ན། སྡུག་བསྔལ་དང་དུ་ལེན་པ་བཟོད་པ་ག་འདྲས་འདྲ་བོ་ཞིག་ཡོད། ད་གིན་རྒྱལ་ཚང་ལགས་ཀྱིས་ད་མི་ར་བཟི་རྒྱུ་འདྲ་བོ་ཞིག་ཡིན་པ་དེ་འདྲ་བསམ་རྒྱུ་ལེན་པ། ད་འདི་མིན་པ་ཡང་གི་གཞན་པ་སྡུག་བསྔལ་དང་དུ་ལེན་པ་མི་དཀྱུས་མ་འདྲ་བོ་ཞིག་ད་ག་འདྲས་ལག་ལེན་བྱེད་ཐུབ་ཡོད་ན། ད་གཙོ་བོ་ང་རང་བསམ་དུས་ན་སྡུག་བསྔལ་དང་ལེན་བྱེད་མཁན་དེ་མི་ཡག་པོ་ཅིག་དགོས་རེད་བསམ་གི་འདུག་རོ། ལགས། མི་ཡག་པོ་ཅིག་མེད་ན་ཚུར་ཁོང་ཁྲོ་ལངས་ཕར་ཁོང་ཁྲོ་དེ་ཡང་ནི་གཉིས་ཀ་འཆམ་གི་མ་རེད་བ། ད་དུས་རྒྱུན་དུ་སོ་སོ་ཆོས་ལ་ཉམས་ལེན་བྱེད་མཁན། ཨ་ནི་ཆོས་ལ་བསམ་བློ་གཏོང་མཁན། ཨ་ནི་དུས་མཉམ་དུ་ཆོས་ལ་དད་པ་ཡོད་མཁན་མི་ཅིག་ཡིན་ན་100%་དེ་བྱེད་ཡག་དེ་ངས་ཞེ་པོ་ཁག་པོ་ཅིག་མཐོང་གི་མི་འདུག་རོ། དཔེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་ནང་གི་ད་ང་ཚོ་བོད་ཁོ་རང་རྒྱ་མི་དམར་པོ་གི་སོ་སོའི་ས་འཕྲོག་རྒྱལ་ཁབ་འཕྲོག་སོ་སོ་ནང་ལ་བསྡད་མ་བཅུག་ཕྱི་ལོགས་ལ་སྤེལ་བ་ཡིན་ན་ཡང་ད་དུང་ཕར་བསམ་བློ་གཏོང་ཡ་ཅིག་རོ། སྙིང་ད་དེ་ཚོ་ཚང་མ་དངོས་གནས་ཀྱི་ད་ཅིག་བྱང་ཆུབ་སེམས་དཔའ་རང་རེད། བྱང་ཆུབ་སེམས་དཔའ་མ་གཏོགས་ལས་སླ་པོ་དེ་འདྲས་བཏང་ཐུབ་མ་རེད། རེད་རེད་རེད། ལགས་སོ། དེ་ལྟ་བུ། ལགས་སོ། འོ་ཐུགས་རྗེ་གནང་། ཨ་ནི་དེ་དང་འབྲེལ་ཡོད་ཀྱི་ད་ལྟ་རྒྱལ་སྲས་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ཆེན་མོ་ནང་ལ་ཡ། གལ་ཏེ་བཅོས་སུ་ཡོད་ན་ནི། དེ་ལ་མི་དགའ་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི། དེ་ལ་མི་དགའ་ཅི་ཞིག་ཕན། རྒྱལ་ཚང་ལགས། ད་སྡུག་བསྔལ་དང་ལེན་གྱི་བཟོད་པ་དང་དེ་དང་རྒྱལ་སྲས་ཞི་བ་ལྷ་ཡིས་མཛད་པའི་སྤྱོད་འཇུག་ཆེན་མོ་ནང་ལ་ད་དེའི་རྩ་བ་ཞིག་འདུག་དེ་དང་འབྲེལ་ཡོད་ག་འདྲ་ཞིག་ཡོད། ད་དེ་ལྟ་བུ་རེད། གལ་ཏེ་ད་བཅོས་ཡ་ཡོད་རྒྱུ་ཅིག་ཡིན་ན་ནི་ང་ཚོ་དེ་ལ་མི་དགའ་ཅི་ཞིག་ཡོད་ཟེར་བ། ཨ་ནི་གལ་སྲིད་བཅོས་ཡ་མེད་རྒྱུ་ཅིག་ཡོད་ན་ནི་དེ་ལ་ང་ཚོ་མི་དགའ་ཕན་ཐོགས་ཡོད་མ་རེད། དཔེར་ན་ད་ང་ཚོ་མི་གཅིག་གིས་ཁྱེད་རང་ལ་གནོད་སྐྱེལ། ཅིག་སེམས་པ་ནག་པོ་བྱས་ཉོན་མོངས་ཚང་མ་ཁྱེད་རང་སྒང་ལ་བཏོན་ཡོང་དགོས་ན་ཁྱེད་རང་གིས་དེ་ཨ་ལས་སྙིང་རྗེ་ཡ་ཟེར་ཡ་གི་སྙིང་རྗེ་དེ་སྐྱེ་ཡ་ཡོད་རོ། སྐྱེ་ཐུབ་ཀྱི་རོ་ང་ཚོ་གི། འོ་དེ་སྐྱེ་གི་རེད། གལ་སྲིད་ད་ང་ཚོ་བོད་སྐྱེ་ཡ་མེད་རྒྱུ་ཅིག་ཡིན་ན་ང་ཚོ་དེ་ལ་སྐྱེ་ཡ་མི་འདུག་བསམ་བསམ་བློ་གཏོང་མ་དེ་འདྲའི་ཕན་པ་གི་ཡོད་མ་རེད། ད་གཙོ་བོ་ག་རེ་ལབ་དགོས་སོང་དུས་རྒྱུན་དུ་ང་ཚོ་བོད་ཁོ་རང་མི་གཅིག་གིས་ཁྱེད་རང་ལ་ཅིག་ཉེས་པ་ག་འདྲ་ཅིག་བྱེད་དགོས་ན་ཡང་བཟོད་པ་སྒོམ་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་བ་དེ་ང་ཚོ་བྱེད་ཐུབ་ཡ་ཡོད་རྒྱུ་ཅིག་རེད། ད་བྱེད་ཐུབ་ཡ་མེད་རྒྱུ་ཅིག་ཡིན་ན་ནི་ཡོང་གི་ཡོད་མ་རེད་བ། དེ་ཚོ་ཉོན་མོངས་དུག་གསུམ་དེ་ཚོ་ཚང་མ་གཏོར་ཡ་ཡོད་རྒྱུ་ཅིག་རེད་སོང་ཙང་ཨ་ནི་དེ་ལ་ང་ཚོ་གིས་བཅོས་སུ་བྱེད་ཀྱི་རེད་ལབ་གི་རེད་ལབ་འོ། ཨ་ལས། ད་ལྟ་མདོར་བསྡུས་ནས་བཤད་པ་ཡིན་ན། གལ་སྲིད་བྱ་བ་ག་འདྲས་འདྲ་བོ་ཞིག་བྱེད་ཀྱི་ཡོད་ན། སྒྲུབ་ཐུབ་པའི་དེ་ཚོ་ཡིན་ན་བཅོས་ཡ་འདྲ་བོ་ཡིན་ན་ཁྱེད་རང་བྱེད་ན་འགྲིག་གི་རེད། ད་སྒྲུབ་མ་ཐུབ་པ་ད། དཔེར་ན་ཁྱེད་རང་གིས་ལས་ཀ་དེ་སྒྲུབ་མ་ཐུབ་པ་ཡིན་ན། ད་ག་རང་ངག་དེ་ནས་ཁྱེད་རང་གིས་ག་ལབ་རེད་སྡུག་བསྔལ་ཁྱེར། ཅིག་མ་བདེ་བ་ཆགས། སེམས་པ་སྐྱིད་པོ་མ་ཆགས་དེ་འདྲ་བྱེད་པ་ཡིན་ན་སོ་སོ་ཕན་གྱི་མ་རེད་ལབ་ཀྱི་ཡོད་ར། མདོར་བསྡུས་བཤད་པ་ཡིན་ན། ད་གཙོ་བོ་དེ་ལབ་དགོས་རེད། ལའོ། ད་ཁྱོད་དེ་ཁྱེད་རང་སྡུག་པོ་ག་འདྲ་ཞིག་བཏང་ཟེར་ན་སྡུག་པོ་དེ་མེད་འཇོག་བཟོ་ཐུབ་ཀྱི་ར་ཁྱེད་རང་གིས། ཨོ་ཨ་ནི་བཟོ་གི་རེད་ལབ་དགོས་ད། གལ་སྲིད་ཕར་ཕྱོགས་དེ་ཁྱེད་རང་ཅིག་ཤེས་ཡོད་ན། འགྱུར་བ་བཏང་མི་ཐུབ་ཡ་ཅིག་འདུག་ན་ད་དེ་ལ་ང་འགྱུར་བ་བཏང་ཐུབ་ཀྱི་མི་འདུག་ཅེས་ཁྱེད་བསམ་བློ་སྙིང་སྟོང་སོ་སོ་སོ་སྡུག་བསྔལ་བྱེད་ཡ་ཅིག་འདུག་དེ་བྱེད་ཀྱི་མ་རེད་ལབ་དགོས་རེད། དེ་ཁྱེད་རང་བྱས་པ་ཡིན་ན་ཡང་ཕན་ཐོགས་གང་ཡང་ཡོད་མ་རེད་ལབ་དགོས་རེད། ཕན་ཐོགས་གང་ཡང་ཡོད་མ་རེད་གོ་ར། འོ་དེ། ལགས་སོ་ལགས་སོ། ཨ་ནི་དྲི་བ་དེ་འདྲ་ཡོད་ན་དགེ་ཚང་ལགས། ཨ་ནི་རྒན་རིན་ཆེན་ཁྱེད་རང་དུས་རྒྱུན་དུ་དེ་འདྲའི་སྒོམ་གི་ཡོད། སོ་སོ་མི་གིས་མི་གི་སྡུག་ཅག་འདྲ་བོ་བྱེད་མྱོང་འདྲ་བོ། ཨ་ནི་དངོས་གནས་དྲང་གནས་ཀྱི་ཁྱེད་རང་གིས་ཕར་མི་དེ་ལ་སྙིང་རྗེ་སྐྱེས་ནས་བཟོད་སྒོམ་བྱེད་ཐུབ་ཀྱི་རེད། དེ་འདྲའི་གནས་སྟངས་དེ་འདྲ་བྱུང་མ་སོང་། ཡིན་ན་ཡང་ད་ལྟ་ག་རེ་བྱེད་ཀྱི་ཡོད་ལབ་ན། ད་འདི་ང་དངོས་གནས་འཁོར་བསམ་བློ་ལ་ཡ། གལ་སྲིད་མི་གཅིག་གིས་སོ་སོ་ལ་ནག་པོ་ཞིག་ལབ་པ་ཡིན་ན། ད་ཕར་ལ་མ་ལབ་ཡ་བྱོས་ར། ཕར་ལ་མ་ལབ་ནས་ད་ལྟ་འདི་སྟོང་པ་ལ་བཟོད་པ་འགྲོ་གི་ཡོད་ན་མེད་ན། མཚམས་མཚམས་འདྲ་ཞིག་འདུག་ད་སྤྱིར་བཏང་མི་གིས་སོ་སོ་ལ་ཡང་ནག་པོ་འགྲོ་དང་དེ་འདྲ་ལབ་ན་ཡང་བཟོད་པ་སྒོམ་བསྡད་ཡོད་ར། རེད་རེད། འོ་དེ་ཏིས་ཏིས་ཞིག་གི་ད་འདི་རྒྱལ་སྲས་ལག་ལེན་སྦྱངས་ནས་སོ་སོ་ལ་ཅིག་ག་ལབ་ར། ཅིག་གོ་བ་འགྲོ་བ་རག་མྱོང་ཡོད་ར། བསམ་སོང་ནི་རང་གལ་སྲིད་ང་ཚོ་གིས་ཕར་ལབ་ཚུར་ལབ་བྱས་ན། ཕ་ཡི་མ་སྐྱིད་པ་སོ་སོ་ཡི་མ་སྐྱིད་པ་བྱས་ར། ཉིན་མོ་དེ་ཕ་ལ་འགྲོ་ར། བྱས་ཙང་ཚུར་ལབ་པ་ཡིན་ན་ཕན་ནི་ཡོད་མ་ར། དཔེར་ན་ང་ལ་ད་སྡུག་ཅག་ཞིག་སྣ་ཚོགས་རུ་ཞིག་ལབ་ན་ང་ད་ག་རང་ཆགས་ཀྱི་མ་ར། དེ་ལ་ད་ཡ་མེད་བཏང་ཚར་ན་ཁོ་རང་རྗེས་ནས་ཁ་བཙུམ་དེ་ར། ངས་འོ་དེ་ང་ལ་ཚོར་གྱི་ཡོད། ཚར་རིན་ཟེར་ཁྱེད་རང་ལ། ང་འདི་བསམ་གྱི་འདུག་དཔེར་ན། ཁྱེད་རང་ག་དུས་ཡིན་ན་ངས་རྒྱུ་ཡག་པོ་བྱས་ཡོད་ན་ཁྱེད་རང་རྒྱལ་སྲས་བསྐྱར་དེ་འབྲས་བུ་ཡག་པོ་ཅིག་ཡོང་གི་རེད། ཁྱེད་རང་ད་མི་གིས་མི་ཁྱེད་རང་ནག་པོ་ལ་ཡིན་དེ་མི་རྒྱུ་ཁོ་རང་སྡུག་ཅག་རེད། འབྲས་བུ་ཁྱེད་རང་གི་ཕར་ལབ་པ་ཡིན་ན་ཡང་འབྲས་བུ་ཡག་པོ་ཅིག་མི་ཡོང་བ་གཏན་འཁེལ་ས་རེད། སོང་ཙང་ངས་དེ་ག་དུས་ཡིན་ན་དེ་རྒྱུ་དེ་ལ་བསམ་བློ་བཏང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ལེ་ལེ། ལགས། ཡག་ད། ཨོ་ཡ། ལགས་སོ། ཐུགས་རྗེ་གནང་།